སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་ལ་ཡ། ཨ་ནི་འཚམས་འདྲི་དང་གུས་ཕྱག་གྲངས་མེད་སྔོན་དུ་བཏང་ནས། ཨ་ནི་ཁོང་གི་མཛད་པ་རྣམ་ཐར་སྐོར་ལ་ཡ། མདོར་བསྡུས་ཅིག་ཞུ་ཡག་གི་འབད་བརྩོན་ཞུ་གི་ཡོད། ད་དེ་ནི་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་ལྟ་བུ་གི་རྣམ་པར་ཐར་པ་རྒྱ་ཆེན་པོ་གཏིང་ཟབ་པོ་གསང་བ་བསམ་གྱིས་མི་ཁྱབ་པ་དེ། ས་ལ་གནས་པའི་སེམས་དཔའ་ཆེན་པོ་རྣམས་ཀྱི་སྤྱོད་ཡུལ་དུ་གྱུར་པ་མ་གཏོགས། ཇི་ལྟ་བ་བཞིན་དུ་ང་ཚོ་ལྟ་བུ་མི་ཕལ་པ་གིས་ཞུ་ཐུབ་ཡག་ཅིག་དང་། ཨ་ནི་བརྗོད་པ་ལས་འདས་པ་ཅིག་ཆགས་ཡོད་རེད། ཡིན་ན་ཡང་ད། རིན་པོ་ཆེ་གི་རྣམ་ཐར་རྒྱ་ཆེན་པོ་གི་ནང་ནས་ཚུར་སྡོམ་འདྲ་ཅིག་བརྒྱབ་སྟེ་ཞུས་པ་ཡིན་ན། ཨ་ནི་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་སྐོར་ལ་ཡ། ཁྱད་པར་དུ་འཕགས་པ་ཅིག་དང་། དེ་ནས་ཅིག་རྒྱལ་བ་རིན་པོ་ཆེ་གི་རྣམ་ཐར། ཞབས་བརྟན་གསོལ་འདེབས་ནང་ལ་ཐོན་བསྡད་པ་ནང་བཞིན། འོ་དེ་འདྲའི་གི་བློ་གྲོས་བཟང་པོ་ལུགས་གཉིས་ཕ་མཐར་སོན། ཆོས་ཀྱི་སྤྱོད་པའི་བསྟན་འཛིན་དཔལ་དུ་གྱུར། བཤེས་གཉེན་ཞབས་སར་རྟག་ངུའི་བརྟུལ་ཞུགས་ཅན། ཆོས་ཀྱི་བྱང་ཆུབ་ཞབས་པད་བརྟན་པར་ཤོག་གསུང་ཡག་གི། འོ་དེ་འདྲའི་ཇི་སྐད་བསྔགས་པ་ལྟར། ཨ་ནི་ཁོང་གི་བཤེས་གཉེན་བསྟེན་ཚུལ་སྐོར་དང་། དེ་ནས་བློ་གྲོས་བཟང་པོ་ལུགས་གཉིས་ཕ་མཐར་སོན་པའི་མཁྱེན་རབ་ཤིན་ཏུ་རྒྱས་པ། ཨ་ནི། དེ་ཡང་ཅིག་མདོ་དང་སྔགས། རྒྱལ་རབས་ཆོས་འབྱུང་ལོ་རྒྱུས་རྣམ་ཐར། དེང་དུས་ཀྱི་རིག་པའི་གནས་མཐའ་དག་ཨ་ནི་ཅིག་རིག་པའི་གནས་ག་འདྲ་མཐའ་དག་ལ་ཡང་ཅིག་ཐུགས་བཞེད་པ་ཙམ་གྱིས། སྤྱན་ཟུར་གཡོ་བ་ཙམ་དང་། ཨ་ནི་སྙན་གཏད་པ་ཙམ་གྱིས་ཐམས་ཅད་ཐུགས་སུ་ཆུད་བསྡད་པ། དེ་འདྲའི་གི་མཁྱེན་རབ་ཀྱི་བློ་གྲོས་བསམ་གྱིས་མི་ཁྱབ་པ་བརྗོད་པ་ལས་འདས་པ། དེ་འདྲ་ཡིན་བསྡད་པ་དེ་ང་རང་ཚོ་གདུལ་བྱ་ཐུན་མོང་བ་གི་སྣང་ངོར་རུ་བསྡད་པ། འོ་དེ་འདྲའི་གི་རྣམ་ཐར་ཨ་ནི་ཕྱོགས་གཅིག་གི་མར་མདོར་བསྡུས་ནས་ནི་ཞུ་གི་ཡིན། དེ་ཡང་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གཞན་གྱི་བུམ་བཟང་ལས་ཇི་ལྟར་བསྔགས་པ་ལྟར་བློ་གྲོས་བཟང་པོའང་ལུགས་གཉིས་ཕ་མཐར་སོན། བློ་གྲོས་བཟང་པོ་ལུགས་གཉིས་ཕ་མཐར་སོན། ཆོས་ཀྱི་སྤྱོད་པའི་བསྟན་འཛིན་དཔལ་དུ་གྱུར། བཤེས་གཉེན་ཞབས་སར་རྟག་ངུའི་བརྟུལ་ཞུགས་ཅན། ཆོས་ཀྱི་བྱང་ཆུབ་ཞབས་པད་བརྟན་པར་ཤོག་ཟེར། གངས་ལྗོངས་བསྟན་སྲིད་ཆེས་ཆེར་རྒུད་པའི་དུས། སྔོན་གྱི་སྨོན་ལམ་དུས་སུ་སྨིན་པ་ཡིས། གོང་དུ་སྤེལ་ལ་འདུན་ན་འདུན་པའི་གཙོ། མཚུངས་མེད་དཔལ་ལྡན་བླ་མའི་ཞབས་བརྟན་ཤོག་གསུངས་ནས་ཤོ་ལོ་ཀ་གཉིས་ཀྱི་ནང་ལ་ཡང་རིན་པོ་ཆེ་གི་དཔེ་སྐུ་གསུང་ཐུགས་མཛད་པ་འཕྲིན་ལས་ཡོངས་སུ་རྫོགས་པ་དེ་ཨ་ནི་དེ་ནང་ན་བསྡོམས་ནས་གསུངས་བཞག་པ་དེ་འདྲ་རེད། ད་དེའི་ཐོག་ནས་མར་ཅིག་ཞུས་པ་ཡིན་ན། དང་པོ་ང་ཚོ་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་ཟེར་ཡ་དེ་ཧ་ཅང་གི་གལ་ཆེན་པོ་ཞིག་ཆགས་ཡོད་རེད། དེ་ནས་རྒྱལ་བ་ཡིད་བཞིན་ནོར་བུ་གིས་ཁོང་གི་མཛད་པ་རྣམ་ཐར་ནང་བཤེས་གཉེན་ཞབས་སར་རྟག་ངུའི་བརྟུལ་ཞུགས་ཅན་གསུང་གི་ཡོད་རེད། ང་རང་ཚོ་བསྐལ་པ་བཟང་པོ་མང་པོ་ཅིག་གི་ནང་ནས་དགེ་བའི་བཤེས་གཉེན་བསྟེན་ཚུལ་ནང་ནས་དཔེ་ཆེས་མཆོག་ཏུ་གྱུར་པ་དེ་ཨ་ནི་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་གིས་ཆོས་འཕགས་ལ་བསྙེན་བཀུར་ཞུས་པ་ནང་བཞིན་གསུང་གི་ཡོད་རེད། བྱང་ཆུབ་སེམས་དཔའ་རྟག་ཏུ་ངུས་རང་གི་དགེ་བའི་བཤེས་གཉེན་ཆོས་འཕགས་ལ་བསྙེན་བཀུར་བའི་ཆེད་དུ་རང་གི་ལུས་བཙོངས་པ་དང་ཐ་ན་ཨ་ནི་སྐུ་སྲོག་ཚུན་ཆད་བཏང་ལ་ཉེ་བ་དེ་འདྲ་གི་བསྙེན་བཀུར་ཞུས་པ་རེད་བ། ད་དེ་དང་མཚུངས་པ་ཅིག་ཨ་ནི་སློབ་དཔོན་ཟམ་གདོང་རིན་པོ་ཆེ་ཁོང་གིས་ཡང་དགེ་བའི་བཤེས་གཉེན་དེ་ཚོ་གི་བཀའ་སྒྲུབ་སྟངས་དེ་ཕལ་ཆེར་སྐུ་སྲོག་ལ་ཐུག་ན་ཡང་ཨ་ནི་ལྟོས་པ་མེད་པ་དེ་འདྲའི་སྒྲུབ་བསྡད་པ་ཅིག་ང་ཚོ་མཇལ་དུ་ཡོད་པ་དེ་འདྲ་ཅིག་རེད། དེ་ཡང་ང་རང་ཚོ་ལོ་རྒྱུས་ཀྱི་ཐོག་ལ་ཕར་ཅིག་ཁུངས་འདྲ་ཅིག་ཟེར་གི་རེད། ད་ཅིག་ཞུས་པ་ཡིན་ན་ང་ཚོ་གྲྭ་སར་དང་པོ་སླེབས་དུས་གསར་པ་ཡིན་དུས་ཕྱག་དཔེ་ཁྲིད་ས་གི་ཨ་ནི་དགེ་བའི་བཤེས་གཉེན་ཆེན་པོ་མཁས་དབང་བསམ་གྱིས་མི་ཁྱབ་པ་ཐམས་ཅད་ཀྱི་ཞལ་གཅིག་མཐུན་གྱི་ཐོག་ནས་ཨ་ནི་དགེ་བའི་བཤེས་གཉེན་བསྟེན་ཚུལ་གྱི་སྐོར་ལ་བསླབ་བྱ་བསྐྱོན་དུས་སློབ་དཔོན་ཟམ་གདོང་རིན་པོ་ཆེ་མཚན་གཞི་ལྟ་བུ་ཅིག་གང་གང་གིས་གསུངས་བསྡད་པ་དེ་འདྲ་ཅིག་རེད། དཔེར་ན་ད་ལྟ་འཚོ་ཞིང་གཞེས་པའི་མཚུངས་མེད་ཤར་པ་ཆོས་རྗེ་རིན་པོ་ཆེ། འཇམ་མགོན་རྒྱལ་བའི་གདུང་འཚོབ་དགའ་ལྡན་ཁྲི་ཐོག་བརྒྱ་པ། རྒན་དབང་ཆེན་ལ་སོགས་པ། ང་རང་དཔེ་ཆ་ཁྲིད་ས་གི་དགེ་བའི་བཤེས་གཉེན་ཚང་མ་གིས་དེ་ནི་རིན་པོ་ཆེ་ལ་ཡ་བཤེས་གཉེན་བསྟེན་ཚུལ་དེ་ཧ་ཅང་ཟབ་པོ་ཡོད་བསྡད་པ་དེ་འདྲ་གི་བསྟོད་བསྔགས་དང་དེ་ནང་བཞིན་གྱི་དགོས་ཀྱི་རེད་ཟེར་ནས་རང་དེ་འདྲ་གྱིས་གསུངས་ནས་ཡོད་རེད། དེ་འདྲ་གསུངས་བསྡད་པ་ཡོངས་གྲགས་ཅིག་རེད། དཔེར་ན་རིན་པོ་ཆེ་ཁོ་རང་གི་ཡིན་ན་ཡང་ཕ་ཡུལ་གྱི་ཡོངས་འཛིན་དམ་པ་ཚོ་གི་མཚན་འབོད་དུས་དང་ཨ་ནི་ཕ་ཡུལ་གྱི་གྲྭ་ས་གི་ངའི་རྒན་ཡོངས་འཛིན་དམ་པ་ཟེར་དུས། དེ་ཚོ་གི་མཚན་སྨོས་པ་ཙམ་གྱིས་ང་རང་ཚོ་ལ་ཡ་གཅིག་གསུང་གཟི་བརྗིད་ཆེན་པོ་དང་སེམས་གསུང་བྱིན་རླབས་ཆེན་པོ། ཨ་ནི་རིན་པོ་ཆེ་གིས་དེ་ཚོ་གི་རྩ་བའི་བླ་མ་ཚོ་མཚན་འབོད་འོང་དུས་ཨ་ནི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གོང་ས་ཡིད་བཞིན་ནོར་བུ་དེ་ཚོ་གི་མཚན་འབོད་འོང་ནས་ང་རང་ཚོ་ལ་བཤེས་གཉེན་བསྟེན་ཚུལ་གྱི་ཅིག་མན་ངག་སོགས་འདྲ། འོ་དེ་གི་ཕར་སླེབས་བསྡད་པ་དེ་བཤེས་གཉེན་བསྟེན་ཚུལ་ཟབ་པོ་ཡོད་པའི་གི་བྱིན་རླབས་ཚན་ཁ་ཅིག་རེད་དྲན་གྱི་ཡོད། བཤེས་གཉེན་བསྟེན་ཚུལ་དེ་ག་ཚོད་ཚོད་ཅིག་གི་ཟབ་པོ་ཡོད་པ་ལ་བརྟེན་ནས་དེའི་འབྲས་བུ་དེ་གཞུང་ལུགས་ནང་གསུངས་བསྡད་པ་ནང་བཞིན་བྱས་པ་ཡིན་ན། ཨ་ནི་ཀྱི་བླ་མ་སྤྲུལ་སྐུ་ཡིན་ན་འདྲ་སུ་དང་སུ་ཡིན་ན་འདྲ་ཨ་ནི་ཀྱི་བསྟན་འགྲོ་གི་རྒྱ་ཆེན་པོ་དོན་རྒྱ་ཆེན་པོ་མཛད་ཐུབ་ཡག་འོ་དེ་འདྲ་གི་གསུངས་པ་ནང་བཞིན་རིན་པོ་ཆེ་ལ་ཀྱི་བཤེས་གཉེན་བསྟེན་ཚུལ་ཡོད་པའི་བཀའ་དྲིན་ལ་བརྟེན་ནས། དེ་ནས་རིན་པོ་ཆེ་སྐུ་ཚེ་ཧྲིལ་པོ་ནང་ལ་ཡ་གཞན་དོན་གྱི་མཛད་པ་མཐའ་དག་ཨ་ནི་ལྷུན་གྱིས་གྲུབ་བསྡད་པ། མདོར་ན་འཇིག་རྟེན་དང་ ཨ་ནི་སངས་རྒྱས་ཀྱི་བསྟན་པ་ག་འདྲ་གི་ཆེད་དུ་དཔེ་མཛད་པ་བསྐྱངས་པ་ཡིན་ན་མཛད་པ་རླབས་ཆེན་པོ་མཐར་ཕྱིན་པ། ང་རང་ཚོ་ཚང་མ་གི་ཡ་མངོན་སུམ་མཇལ་རྒྱུ་ཡོད་པ་དེ་ཁོང་གི་བཤེས་གཉེན་བསྟེན་ཚུལ་ཟབ་པོ་ཡོད་པའི་གི། ཨ་ནི་སྐྱེས་བུ་དམ་པ་མང་པོ་གི་བསྔགས་པ་མཛད་པ་ནང་བཞིན་དེ་གི་ཕན་ཡོན་བསམ་གྱིས་མི་ཁྱབ་པ་དེ་ང་ཚོ་མཇལ་དུ་ཡོད་པ་དེ་འདྲ་ཅིག་རེད། ཨ་ནི་ཁོང་ལ་ཡ་ཐུན་མོང་མ་ཡིན་པའི་དེ་ང་རང་གི་འདྲ་ཅིག་ངོས་ནས་བྱས་པ་ཡིན་ན་དེ་བཤེས་གཉེན་བསྟེན་ཚུལ་དེ་ཞེ་པོ་ཟབ་པོ་ཅིག་མཇལ་གི་ཡོད། དེ་ཡང་ཅིག་རྒན་རྣམ་པ་མང་པོ་ཅིག་གིས་གསུངས་བསྡད་པ་དང་སྐུ་ཚེའི་ལོ་རྒྱུས་ཀྱི་དང་། ཨ་ནི་ལྷག་པར་དུ་རྒྱལ་བ་ཡིད་བཞིན་ནོར་བུ་གི་ཨ་ནི་ཞལ་གྱི་བུམ་བཟང་ལས། བཤེས་གཉེན་ཞབས་ས་རྟག་ངུའི་བརྟུལ་ཞུགས་བྱེད་ཟེར་ཡ་དེ་ཧ་ཅང་གི་དཔེ་ཚད་མཐོན་པོ་གི་ཐོག་ནས་ནི་དེ་འདྲ་གི་གནང་བ་རེད་གསུང་གི། དེའི་ཐོག་ནས་ང་རང་ཚོ་རིན་པོ་ཆེ་གི་རྗེས་འཇུག་སློབ་མ་ཅིག་ཡིན་ཕྱིན་ཆད་ལ་རིན་པོ་ཆེ་ནང་བཞིན་གྱི་དངོས་ཆོས་བླ་མའི་གི་རྣམ་ཐར་དེ་ཆོས་འཇུག་གདུལ་བྱ་གི་ཉམས་ལེན་བཟུང་དགོས་པ་ཡིན་ཙང་། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་ཟེར་ཡ་དེ། གཞུང་ལུགས་ནང་ཇི་ལྟར་ཡོད་པ་ནང་བཞིན་སྔོན་གྱི་སྐྱེས་བུ་དམ་པ་ཚོ་གིས་ཇི་ལྟར་བསྟེན་པར་གདའ། ང་རང་ཚོ་གི་ཅིག་ཐ་མལ་པ་ཅིག་མཇལ་དུ་ཡོད་པའི་རིན་པོ་ཆེ་ལྟ་བུ་གི་བཤེས་གཉེན་དེ་ཚོ་ཐོག་ལ་ཡ་ཨ་ནི་ཅིག་ཨོ་དེ་ནི་ག་རེ་ཟེར་དགོས་རེད། བསམ་སྦྱོར་གཉིས་ཀྱི་སྒོ་ནས་ཚུལ་བཞིན་བསྟེན་ཐུབ་ཡག་གི་ཨ་ནི་ཅིག་ཉམས་ལེན་ཅིག་འགོ་བཙུགས་ཐུབ་པ་ཡིན་ན། ཨ་ནི་རིན་པོ་ཆེ་ཐུགས་དགྱེས་ཡག་དང་། རིན་པོ་ཆེ་གི་སྐུ་ཚེ་མཛད་པ་འཕྲིན་ལས་ཀྱི་དོན་དག་འགྲུབ་ཡག་དང་། ཨ་ནི་སངས་རྒྱས་བསྟན་པ་ལ་ཕན་ཡག་དང་། རིན་པོ་ཆེ་སྐུ་ཚེ་འཚོ་བཞུགས་ལ་ཡང་ཕན་ཡག་རེད་དྲན་ནས། འདི་ངས་རིན་པོ་ཆེ་ལ་ཡང་སློབ་མ་ཡོངས་སུ་རྫོགས་པ་ལ་ཡང་སྙིང་ཁོང་རུས་པའི་གཏིང་ནས་སྐྱབས་འཇུག་ཞུ་ཡག་གཅིག་དེ་ཡིན། དཔེར་ན་རིན་པོ་ཆེ་གི་ཡོངས་འཛིན་རྣམ་པ་དེ་ཚོ་དང་། སྐུ་མདུན་ནས་གསུང་ཆོས་གསན་ཡག་དང་དེ་འདྲའི་གི་དང་ལོ་རྒྱུས་གསུང་དུས་བཤེས་གཉེན་བསྟེན་ཚུལ་ཟབ་པོ་ཡོད་པ་དེ་ང་རང་ཚོ་ཕ་ཅིག་ཟུར་བལྟས་ལེབ་མཐོང་ལྟ་བུ་ཅིག་ཁོང་སྐུ་གཞོན་ནུའི་དུས་ནས་ཕ་ཡི་ཡོངས་འཛིན་དམ་པ་དེ་གི་ཞལ་འདོན་དཔེ་ཆ་གི་ཤོག་རྩ་ནང་ལ་ཡ་དེ་ནས་ལེགས་བཤད་རྨད་དུ་བྱུང་བ་དེ་འདྲའི་མང་པོ་ཡོད་བསྡད་པ། ཨ་ནི་དེ་འདྲའི་དགུང་ལོ་8-9་དེ་འདྲའི་གི་སྐབས་ནས་དེ་འདྲའི་གི་ལེགས་བཤད་དེ་ཚོ་ཁོང་གི་སྤྱན་དཔེ་གཡོ་བ་ཙམ་གྱིས་ཐུགས་ལ་ཆུད་འགྲོ་ཡ། ད་ལྟ་ཡང་ཁོང་གིས་མ་ང་རང་ཚོ་ལ་གསུངས་བསྡད་པ་དེ་འདྲ་ཅིག་འདུག་བ། དེ་འདྲ་ཡིན་ཙང་ད་ག་ནང་བཞིན་གྱི་རིན་པོ་ཆེ་གི་ཡོངས་འཛིན་རྒྱལ་རོང་མཁན་ཟུར་རིན་པོ་ཆེ་གིས་ཡང་སྔས་མ་ཨ་ནི་མ་འོངས་སྔོན་གཟིགས་སོགས་འདྲ་ཅིག་མང་པོ་གསུངས་རེད་ཟེར་གྱི་འདུག་བ། དེ་དངོས་གནས་ར་འཕྲོད་བྱུང་ཡ་དེ་ང་ཚོ་གྲྭ་ས་ལ་ཡ་མཁས་པ་ཆེན་པོ་མང་པོ་གིས་གསུང་གི་འདུག་སྔས་མ་རིན་པོ་ཆེ་གི་སློབ་མ་ནང་ནས་སྤྲུལ་པའི་སྐུ་ཨ་ནི་འཇམ་མགོན་རྗེ་ཡི་གདུང་འཚོབ་ཆེན་པོ་ཨ་ནི་རི་རྫོང་རིན་པོ་ཆེ། ད་ལྟ་སློབ་དཔོན་ཟམ་གདོང་རིན་པོ་ཆེ་ཁོང་གཉིས་རྒྱལ་རོང་མཁན་ཟུར་རིན་པོ་ཆེའི་སློབ་མ་རེད། ཨ་ནི་རིན་པོ་ཆེ་གིས་དེ་དུས་འདི་འདྲ་གསུང་གི་ཟེར། རྒན་མཁན་ཟུར་གྱིས། རི་རྫོང་རིན་པོ་ཆེ་ཁོང་དེ་ཁོང་མ་འོངས་པར་གྲྭ་ཚང་ལ་ཕན་ཐོགས་ཆེན་པོ་ཡོང་གི་ཡོད། ཟམ་གདོང་རིན་པོ་ཆེ་མ་འོངས་པར་རྒྱལ་བ་རིན་པོ་ཆེ་གིས་ཡང་ཅིག་ཐུགས་ཕན་གསོས་ཡ་ཅིག་ཡོང་གི་རེད་ཟེར་ནས་རྒན་གྱིས་སྔས་མ་ནས་དེ་འདྲ་བཀའ་ཕེབས་བསྡད་ཡ་ཅིག་གསུང་གི་འདུག་བ། རྒྱལ་རོང་མཁན་ཟུར་རིན་པོ་ཆེ་དེ་འདྲ་ཅིག་མ་འོངས་སྔོན་གཟིགས་ཀྱི་ཐོག་ནས་གསུང་བཤད་ངས་གང་གང་བསླུ་བ་མེད་པ་དེ་འདྲ་ཡོང་གི་འདུག་ཟེར་ནས་རྒན་ཚོ་གསུང་གི་ཡོད། འོ་དེ་འདྲའི་གི་རྩ་བའི་ཡོངས་འཛིན་གྱི་ཡང་སྔས་མ་ནས་དེ་འདྲའི་གི་ལུང་བསྟན་གནང་བསྡད་པ་ཅིག་དེ་ནས་ཡོངས་འཛིན་དམ་པ་དེ་ཚོ་གི་ཐུགས་མཉེས་བཞིན་དུ་རྗེས་སུ་ཟིན་པ་ཅིག་ཧ་ཅང་གསལ་པོ་རེད། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་རིན་པོ་ཆེ་ལ་ཡང་ཁྱེད་རང་ཆོས་འཆད་ཉན་བྱེད་མཁན་གྱི་རེ་བ་ཡོད་གསུང་ངེས་སོང་འདྲ། འོ་དེ་འདྲའི་གི་ད་རྣམ་ཐར་ལོ་རྒྱུས་བསམ་གྱིས་མི་ཁྱབ་པ་གསུང་བ་ཡོད་རེད། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གི་ཐུགས་རེ་གནང་བ་ནང་བཞིན་གྱི་དཔེ་སྐྱབས་མགོན་རིན་པོ་ཆེ་གི་བཀའ་དགོངས་པ་བསྒྲུབས་ནས་མི་མང་གི་ཐོག་ལ་ཅིག་ཤེས་ཡོན་ལ་སོགས་པ་དེ་འདྲའི་གི་མཛད་པ་རླབས་པོ་ཆེ་བསྐྱངས་པ་དང་ཕྱོགས་མཚུངས། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གི་ཐུགས་ཀྱི་དགོངས་པ་མཐར་ཐུག་ཨ་ནི་སློབ་མ་ལ་ཆོས་ཀྱི་འཁོར་ལོ་བསྐོར་ཡ་དེ་སྔས་མ་ནས་ཐུགས་རེ་བསྐྱོན་བསྡད་པ་ནང་བཞིན་སྐུ་ཚེ་སྨད་ལ་ཡ་ཨ་ནི་ཟབ་རྒྱས་ཆོས་ཀྱི་བྱ་བ་དཔེ་ནི་རྒྱ་ཆེན་པོ་དེ་འདྲ་བསྐོར་གནང་ཡོད་རེད། དེ་ཚོ་ཡང་ཁོ་ན་བཤེས་གཉེན་བསྟེན་ཚུལ་ཟབ་པོ་ཡོད་པའི་གི་གྲུབ་འབྲས་རེད། བླ་མའི་ཐུགས་ཀྱི་བཞེད་པ་གང་ཡོད་པ་དེ་སློབ་མས་བསྐྱང་ཐུབ་པ་དེ་བཤེས་གཉེན་བསྟེན་ཚུལ་ཟབ་པོ་ཞིག་དགོས་དགོས་རེད། དེ་གི་གྲུབ་འབྲས་རེད། དེ་གི་མངོན་རྟོགས་ཀྱི་རྟགས་རེད། རིན་པོ་ཆེ་ཀྱི་སྤྱི་ཚོགས་ཀྱི་ཕྱག་ལས་གཞན་མཚམས་བཞག་པ་དང་ཨ་ནི་ཆོས་ཀྱི་འཁོར་ལོ་རྒྱ་ཆེར་བསྐོར་ཡོད་རེད། དཔེར་ན་ཆ་བཞག་ན། དགེ་ལྡན་ཕྱག་རྒྱ་ཆེན་པོ། བླ་མ་མཆོད་པ་ཟབ་ཁྲིད། འཇམ་དཔལ་མཚན་བརྗོད་ཀྱི་ཟབ་ཁྲིད། གསང་བདེ་འཇིགས་གསུམ་གྱི་བསྐྱེད་རིམ་རྫོགས་རིམ་གྱི་ཨ་ནི་བཀའ་ཁྲིད་གནང་ཡ། ད་ག་ནང་བཞིན་གཞུང་ཆེན་པོ་བུདྡྷ་པཱ་ལི་ཏ་ལྟ་བུ་དཔེ་ཨ་ནི་དཔེ་ག་རེ་ཟེར་གི་རེད། དཔེ་གདན་ས་ཆེན་པོ་མཁས་པའི་ཁྱུ་མཆོག་གི་ནང་ལ་ཡ་ཨ་ནི་ཅིག་འགྲན་མི་བཟོད་པ་ལྟ་བུ་གི་དེ་འདྲའི་གི་གསུང་ཆོས་ཟབ་མོ་གསུངས། ད་ལྟ་ང་རང་ཚོ་ཚང་མ་གི་སྙན་ནང་ལ་ཡང་མཇལ་རྒྱུ་ཡོད་བསྡད་པ་འོ་དེ་འདྲ་ཡོད་རེད། དེ་ཡང་ཅིག་བཀའ་ཁྲིད་གནང་ཡོང་དུས་སྒང་ལ་ཅིག་གྲྭ་ས་ལ་རྒྱུན་དུ་ཨ་ནི་དཔེ་ཆ་ལྟ་བསྡད་མཁན། དཔེ་ཆ་ཁྲིད་བསྡད་མཁན་དེ་འདྲའི་ག་ཚོད་ཟེར་རྒྱུ་ཡོད་རེད་དེ། བུདྡྷ་པཱ་ལི་ཏ་གི་ཕྱག་དཔེ་ཁྲིད་ཟེར་ཡ་དེ་དང་དཔེ་ཁྲིད་བྱས་ཟེར་ཡ་དེ་ང་རང་གི་མི་ཚེའི་ལོ་རྒྱུས་ནང་ལ་ཕལ་ཆེར་ཨ་ནི་ཅིག་མཇལ་མ་མྱོང་བ་དང་གོ་མ་མྱོང་བ་ཅིག་ཡིན། རིན་པོ་ཆེ་གི་དཔེར་ན་དེ་འདྲའི་གི་ཐོག་ལ་མ་ཅིག་གསུང་ཡོང་དུས་སྒང་ལ་ཐོགས་པ་འགག་པ་མེད་པ། ཅིག་རིགས་པའི་གི་འགྲོས་བསམ་གྱིས་མི་ཁྱབ་པ། གཞུང་གི་ཁོག་གཏན་ལ་འབེབས་སྟངས། ཡིད་ཆེས་པའི་ལུང་དྲངས་སྟངས་ག་འདྲ་ཅིག་ཐོག་ལ་ཡིན་ན་དངོས་གནས་དྲང་གནས་ང་རང་ཚོ་སོ་སོ་སྐྱེ་བོ་ཐ་མལ་པའི་གི་དེ་འདྲའི་མཇལ་རྒྱུ་ཡོད་པ་དེ་སྐལ་བ་བཟང་པོ་རེད་བསམ་པ་ཅིག་ས་ལ་གནས་པའི་བྱང་ཆུབ་སེམས་དཔའ་ཚོ་དེ་འདྲ་ཡོད་ན་མ་གཏོགས་བསམ་ས་དེ་འདྲའི་མཇལ་གི་ཡོད། འོ་དེ་འདྲའི་གི་ཐོག་ནས་དེ་འདྲའི་དེ་ནང་བཞིན་རྒྱལ་བ་རིན་པོ་ཆེ་གི་དེ་ཁོངས་ལས་བློ་གྲོས་བཟང་པོ་ལུགས་གཉིས་ཕ་མཐར་སོན་ཡོད། རིན་པོ་ཆེ་ལ་ཡ་ཅིག་ བློ་གྲོས་བཟང་པོ་ཟེར་ཡ་དེ་གི་རྣམ་དཔྱོད་ཀྱི་མཁྱེན་རབ་དེ་དཔེར་ན་སྐུ་མདུན་རྗེ་བཙུན་འཇམ་པའི་དབྱངས་ཀྱི་ཐུགས་ལ་ཡ་བྱིན་གྱིས་བརླབས་ཚར་བ་དེ་འདྲས་ཀྱི་ཐོག་ནས་དཔེ་ག་རེ་ཟེར་དགོས་རེད་ད། ཧང་སང་ཡ་བྱོས་རེད། ང་དེ་རིན་པོ་ཆེ་གི་རྣམ་ཐར་ངོ་མཚར་ཆེ་ཤོས་གཅིག་ག་རེ་བརྩི་གི་ཡོད་ཟེར་ན། རིན་པོ་ཆེ་གིས་ཅིག་མདོ་དང་སྔགས། རྒྱལ་རབས་ཆོས་འབྱུང་ལོ་རྒྱུས་རྣམ་ཐར། དེང་རབས་ཀྱི་དེ་ཅིག་དམངས་གཙོ་འཕེལ་རིམ་གྱི་ལྟ་གྲུབ་རེད། དགེ་ལྡན་ལྟ་གྲུབ་རེད། མདོར་ན་མདོ་ཅིག་གནའ་དང་དེང་གི་རིག་པའི་གནས་མཐའ་དག་དེ་པ་བཅུ་ནས་མཁས་པ་བསམ་གྱིས་མི་ཁྱབ་པ་དེ་འདྲ་ཅིག་རེད། རེད་དེ། རིན་པོ་ཆེ་གིས་ཨ་ནི་དེ་འདྲའི་གི་གསན་བསམ་མཛད་ཡག་གི་དུས་ཚོད་དེ་ཁྱོན་ནས་ལབ་ཐུབ་ཀྱི་མ་རེད་ད་ང་ཚོ། རིན་པོ་ཆེ་བོད་དུ་ཚུར་ཕེབས་དུས་དགུང་ལོ་19་དེ་བ་ཅིག་རེད། ཨ་ནི་རྒྱ་གར་ལ་ཕེབས་ནས་ལོ་ཁ་ཤས་ཀྱི་ནང་ལ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་བཞིན་དུ་སྤྱི་ཚོགས་ཀྱི་ནང་ལ་ཨ་ནི་ཕྱག་ལས་རྒྱ་ཆེན་པོ་གནང་ཡག་གི་འགོ་བཙུགས་པ་རེད། ད་དེ་གའི་གི་རིང་ལ་ཕྱག་དཔེ་གཟིགས་ཟེར་ཡ་དེ་གོ་སྐབས་ཧ་ཅང་ཁག་པོ་རེད། ང་རང་ཚོ་ལ་ནི་ཆ་བཞག་ན་ཅིག་སོ་སོ་ལ་ནི་དེ་དཔག་ནས་བཤད་དགོས་རེད་བ། ད་ཁང་ཚན་གྱི་གཉེར་པ་སོགས་ལ་ཁེལ་སོང་ན་ཡང་དེ་ནི་དེ་ལ་ཡང་ནི་དཔེ་ཆ་ལྟ་ཡག་གི་གོ་སྐབས་དེ་ཡག་པོ་ཡོང་གི་མི་འདུག་བ། ད་རིན་པོ་ཆེ་གི་མཛད་པ་དེ་ལས་བརྒྱ་འགྱུར་སྟོང་འགྱུར་གྱི་ཆེ་བ་དེ་ནི་མཛད་བཞིན་པའི་ངང་ནས། ང་རང་ཚོ་གང་ཟག་ཕལ་པ་ནང་བཞིན་ཅིག་བྱས་ན་དཔེ་ཆ་ལྟ་ཡག་དང་དེ་འདྲའི་སྦྱོང་ཡག་གི་དུས་ཚོད་སྐོར་ཡོད་མ་རེད། ཡིན་ནའི་རིན་པོ་ཆེ་ག་འདྲ་ཅིག་ཡིན་ན་ཡང་གང་ག་ངས་ད་གིན་གོང་དུ་ཞུས་པ་ནང་བཞིན་ཁྱེད་རང་འཇམ་པའི་དབྱངས་ཀྱི་རྗེས་སུ་ཡི་རྟགས་འདྲ། ཡང་ན་འཇམ་པའི་དབྱངས་ཀྱི་རྣམ་པ་དུ་འཁྲུལ་བ། གང་ཡིན་ཀྱང་དེ་ད་ལྟ་ང་རང་ཚོ་གི་ཅིག་མཇལ་ཐུབ་ཡག་གི་ནང་ལ་ཡང་ཐུགས་ཀྱི་བཞེད་པ་ཙམ་གྱིས་ཐུགས་སུ་ཆུད་འགྲོ་ཡ། སྤྱན་ཟུར་གཡོ་བ་ཙམ་གྱིས་གཞུང་ལུགས་གང་ག་ཅིག་མཁྱེན་འགྲོ་ཡ། སྙན་གཏད་པ་ཙམ་གྱིས་དེ་འདྲ་གི་ཐོག་ནས་ཡོང་བསྡད་པ་དེ་ངོ་མཚར་ཆེན་པོ་ཅིག་རེད། འཛམ་བུ་གླིང་གི་མཁས་པ་ག་འདྲ་ཅིག་ཡིན་ན། དེ་ང་ཚོ་ཕྱི་ནང་བར་གསུམ་གྱི་མཁས་པ་ག་འདྲ་ཅིག་ཡིན་ན་ཡང་མཁས་པ་དེ་ཡིན་པ་ལ་མཁས་པ་དེ་གི་སྦྱང་ཡག་གི་ཁོར་ཡུག་སྦྱང་ཡག་གི་དུས་ཚོད། མང་ཐོས་མང་པོ་ལ་དུས་མང་དང་ཐོས་ཟེར་གྱི་དུས་ཚོད་ཅིག་དགོས་རེད་བ། ཁོར་ཡུག་ཅིག་དགོས་རེད་བ། ཡང་མཚན་གཞི་གཅིག་ལ་སློབ་དཔོན་ཟམ་གདོང་རིན་པོ་ཆེ་འདི་འདྲའི་ཨ་ནི་ཅིག་གནའ་དང་དེང་གི་ཐ་ན་ཨ་ནི་སྐད་ཡིག་ཚུན་ཆད་གང་ག་དཔེ་ཅིག་མཁྱེན་རབ་མཐར་ཕྱིན་པ། བློ་གྲོས་བཟང་པོ་ལུགས་གཉིས་ཕ་མཐར་སོན་སོང་བ་ནང་བཞིན་སོན་བསྡད་པ་འདི་ལ་ཡང་དེ་འདྲ་གི་སྦྱང་ཡག་གི་དུས་ཚོད་དང་ཁོར་ཡུག་ལ་སུ་གཅིག་འགྲེལ་བཤད་རྒྱག་ཡོད་མ་རེད། དེ་སྔས་མ་ང་ཚོ་གྲྭ་ས་ལ་ཡ་དེ་འདྲ་གི་རིན་པོ་ཆེ་ང་རང་ནང་ཆོས་ཡ་མཚན་ཤོས་དེ་ཡིན། ཨ་ནི་དགེ་བའི་བཤེས་གཉེན་ཆེན་པོ་ང་རང་གི་རྩ་བའི་བླ་མ་རྒན་དབང་ཆེན་ལགས་ཡ་བཀའ་འདྲི་ཉི་མ་ཅིག་ཞུས་ནས་རིན་པོ་ཆེ་དེ་འདྲ་གི་ཐོག་ལ་ཆེད་ལས་ཐོགས་པ་མེད་པ་རེད། བོད་ནས་ཕེབས་དུས་དགུང་ལོ་ཆུང་ཆུང་ཨ་ནི་ཕྱག་ལས་གནང་ཡག་གི་དེ་འདྲ་གི་རྒྱ་ཆེན་པོ་གནང་ནས་ཨ་ནི་དེ་ཚོ་ག་འདྲ་འདྲ་གཟིགས་ཀྱི་ཡོད་ན། ག་འདྲ་འདྲ་ཡིན་ན་སུ་ཞུ་དུས་སྒང་ལ་རྒན་གྱིས་ཨ་ནི་ཞི་ངོ་ཅིག་ཤོར་ནས་ང་འདིར་གསུང་མྱོང་ཡོད། རིན་པོ་ཆེ་ང་ནི་འཛིན་གྲྭ་གཅིག་པ་རེད། རིན་པོ་ཆེ་གིས་དེ་ག་ཚོད་སྦྱངས་མྱོང་རེད། རིན་པོ་ཆེ་ལ་མཁྱེན་རབ་དེ་ག་ཚོད་ཡོད་རེད། ཤེས་ཡོན་དེ་ག་ཚོད་ཡོད། ང་རང་ཚོ་གང་ཟག་ཕལ་པ་གི་ཚོད་བཟུང་རུང་མ་རུང་ཐུབ་ཀྱི་མ་རེད་གསུངས། ཁོང་རྣམ་པ་སངས་རྒྱས་དུ་སྐྱེ་བ་འཛིན་ནས་རྒྱལ་བ་རིན་པོ་ཆེའི་བཀའ་དགོངས་སྒྲུབ་མཁན་གྱི་ཕལ་པ་ཡིན་ཙང་། གཞན་དོན་དང་བསྟན་འགྲོ་གི་དོན་ག་འདྲ་ཞིག་མཛད་དགོས་ན། ཅིག་ཆ་རྐྱེན་འདི་ལ་ཡག་བཞེས་པ་ཙམ་གྱིས་ཁོ་རང་བེད་སྤྱོད་བཏང་ཆོག་ཆོག་ཡོད་རེད་ད་གསུངས་ནས་དེ་འདྲ་གསུངས་མྱོང་ཡོད། དེ་འདྲ་དེ་ནས་བཟུང་སྟེ་ང་ནི་རིན་པོ་ཆེ་གི་ད་སྦྱང་ཡག་གི་དུས་ཚོད་དེ་ངས་བརྩི་གི་མེད་མ་གཏོགས། རིན་པོ་ཆེ་གི་སྦྱང་ཡག་གི་ཁོར་ཡུག་དེ་དུས་ཚོད་དེ་རག་གི་ཡོད་མ་རེད། དེ་ནས་གནའ་དང་དེང་ག་འདྲ་ཅིག་ཡིན་ན་ཡང་ཨ་ནི་མཁྱེན་རབ་ཐོགས་པ་འགག་པ་མེད་པ་ཅིག་རེད། དེ་འདྲ་ཡིན་ཙང་ད་དེ་དེ་དང་མཐུན་པ་རྒན་རྣམ་པ་གསུངས་པ་ནང་བཞིན་གྱི་རྒྱལ་བ་ཡིད་བཞིན་ནོར་བུ་གི་ཞལ་གྱི་བུམ་བཟང་ལས་རིན་པོ་ཆེ་ལ་བསྔགས་བརྗོད་མཛད་དུས། གངས་ལྗོངས་བསྟན་སྲིད་ཆེས་ཆེར་རྒུད་པའི་དུས། སྔོན་གྱི་སྨོན་ལམ་དུས་སུ་སྨིན་པ་ཡིས་ཟེར་འདུག་བ། དེ་ད་ག་རང་རྒན་གྱི་གསུང་ཡ་དེ་སྐྱབས་མགོན་ཡིད་བཞིན་ནོར་བུ་གི་གསུང་ཡ་ནི་ཀྱི་ཡིད་ཆེས་པའི་རྒྱལ་བསྟན་གྱི་ལུང་སོགས་འདྲ་དེ་འདྲ་རེད། སྔོན་གྱི་སྨོན་ལམ་དུས་སུ་སྨིན་པ་ཟེར་དེ་རྒན་གྱི་སངས་རྒྱས་དུ་ཕེབས་ཟེར་དེ་རྒྱལ་བ་ཡིད་བཞིན་ནོར་བུ་གི་སྔོན་གྱི་སྨོན་ལམ་དུས་སུ་སྨིན་པ་ཟེར་ནི་དེ་གཅིག་པ་གཅིག་རྐྱང་རེད། དེ་ཡང་ཕེབས་ཡག་གི་དུས་ཚོད་དེ་བོད་གངས་ཅན་ལྗོངས་ཀྱི་བསྟན་སྲིད་ཆེས་ཆེར་རྒུད་པའི་ཚུལ་གསུངས་ཡོད་རེད། དེ་ནས་ཡང་འདུན་གོང་དུ་སྤེལ་ལ་འདུན་ན་འདུན་པའི་གཙོ་བོ་ཟེར་དུས་རྒྱལ་བ་ཡིད་བཞིན་ནོར་བུ་གི་ཐུགས་དགོངས་ཟབ་མོ། སངས་རྒྱས་ཀྱི་བསྟན་པ་རྒྱལ་བསྟན་ཆབ་སྲིད་དང་བཅས་པ་རྨང་ནས་གསོ་བར་མཛད་པའི་སྐབས་སུ། ཨ་ནི་གོང་དུ་སྤེལ་ལ་འདུན་ན་འདུན་པའི་གཙོ་བོ་ཟེར་དུས་རྒྱལ་བ་ཡིད་བཞིན་ནོར་བུ་གི་བཀའ་ཡི་བློན་པོ་གི་ཚུལ་དུ་ཕེབས་ནས། ཨ་ནི་གོང་དུ་སྤེལ་ལ་འདུན་ན་འདུན་པའི་གཙོ་བོ་ཡིན་གསུངས་ནས་བསྔགས་བརྗོད་གནང་ཡོད་རེད། མཚུངས་མེད་དཔལ་ལྡན་བླ་མའི་ཞབས་བརྟན་ཤོག་གསུངས་ནས་མཚུངས་པ་མེད་པ་གསུངས་ཡོད་རེད། གཞན་གྱིས་འགྲན་མི་བཟོད་པ་ལྟ་བུ་ང་རང་ཚོ་མཇལ་དུ་ཡོད་པ་དེ་རྒྱལ་བ་ཡིད་བཞིན་ནོར་བུ་གིས་བསྔགས་པ་གནང་ཡོད་རེད། འོ་དེ་འདྲ་ཡིན་ཙང་ང་ཚོ་ག་རེ་ལབ་དགོས་རེད་ད། རིན་པོ་ཆེ་གི་རྣམ་ཐར་མཁྱེན་རབ་ཀྱི་ཐོག་ནས་ཞུས་པ་ཡིན་ན་ང་ཚོ་གི་ཅིག་ཐུན་མོང་གི་གདུལ་བྱ་གི་མཇལ་བསྡད་པ་དེ་འདྲ་ཅིག་རེད། སྤྱིར་བཏང་ནས་རྗེ་བཙུན་འཇམ་དཔལ་གྱི་རྗེས་བཟུང་བསྡད་པ་ཅིག་ང་རང་གིས་དེ་འདྲ་མཇལ་གྱི་ཡོད། རིན་པོ་ཆེ་ཕ་ཡུལ་བསྡད་དུས་དགུང་ལོ་8ཡིན་པའི་སྐབས་ལ་ཡ་ཕ་ཡུལ་རྒན་ཡོངས་འཛིན་དང་པོ་རྩ་ལ་ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་ཀྱི་རྗེས་གནང་ཞུ་ཡ་དེ་ཁོ་རང་རང་རྟོགས་ཀྱི་དགུང་ལོ་དེ་འདྲའི་སྐབས་ནས་ཡ་གསོལ་བ་བཏབ་ཨ་ནི་རྗེས་གནང་ཞུས་དེ་འདྲ་གནང་འདུག་བ། ང་རང་ཚོ་སྤུ་གུ་ལོ་8་བྱིས་པ་ཅིག་གིས་དེ་འདྲའི་རྗེ་བཙུན་འཇམ་དཔལ་དབྱངས་ཀྱི་རྗེས་གནང་ཞུ་ཡ་དང་དེ་འདྲའི་ཅིག་རྩ་བ་ནས་ནི་རང་རྟོགས་ཁག་པོ་རེད་བ། དེ་ཡིན་ཙང་རིན་པོ་ཆེ་དཔེ་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་ཨ་ནི་རྗེས་སུ་བཟུང་བསྡད་པ་ སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཅིག་ཡིན་པ་དེ་ང་རང་ཚོ་དེ་འདྲ་མཇལ་ཐུབ་ཡ་དེ་འདྲ་ཅིག་རེད། ད་ག་ནང་བཞིན་གྱི་ད་རྒན་རིན་པོ་ཆེ་དེ་སློབ་དཔོན་རིན་པོ་ཆེ་གི་སློབ་དཔོན་ཟམ་གདོང་རིན་པོ་ཆེ་གི་རྣམ་ཐར་ཡང་ཚན་ཤུལ་གཅིག་ལ་དེ་འདྲ་ཡོད་རེད། དེ་ལོ་རྒྱུས་དང་སྦྲགས་ནས་མར་ཞུས་པ་ཡིན་ན། རིན་པོ་ཆེ་གི་རྣམ་ཐར་གཙོ་བོ་གཅིག་འཕགས་པའི་རི་ཞིག་ལ་གནས་བསྡད་པ་ཅིག་བསོད་སྙོམས་ངན་ངོན་ཙམ་གྱིས་ཆོག་ཤེས་པ། ཆོས་གོས་ངན་ངོན་ཙམ་གྱིས་ཆོག་ཤེས་པ། གནས་མལ་ངན་ངོན་ཙམ་གྱིས་ཆོག་ཤེས་པ། སྒོམ་པ་དང་ཨ་ནི་སྤོང་བ་ལ་མངོན་པར་དགའ་བ་ཟེར་ཡ་དེ་འཕགས་པའི་རི་བཞི་ལ་གནས་བསྡད་མཁན། ད་རིན་པོ་ཆེ་ནང་བཞིན་གྱི་མ་གཏོགས་མཚན་གཞི་ཨ་ནི་ཅིག་བཞག་ཆོག་ཆོག་བཟོ་འདྲ་ཅིག་ཆགས་ཀྱི་ཡོད་རེད། རིན་པོ་ཆེ་སྐུ་ཚེ་ཧྲིལ་པོ་ནང་ལ་རིན་པོ་ཆེ་མཉམ་དུ་མཉམ་འགྲོགས་བྱས་བསྡད་མཁན་སྐྱེས་བུ་དམ་པ་མང་པོས་ནི་རིན་པོ་ཆེ་ལ་ཡ་ཆེ་བརྗོད་གཙོ་བོ་གཅིག་དེ་གནང་གི་རེད། རིན་པོ་ཆེ་ལ་ཡ་ཞལ་ལག་འདྲ་ཅིག་ཡིན་ན་ཡང་དཔེ་ཆ་ནས་བཤད་པ་ནང་བཞིན་གྱི་ཟས་ཚོད་རན་པ། ངན་ངོན་ཙམ་གྱིས་ཆོག་ཤེས་བསྡད་པ། དེ་ཡང་ཅི་འདུལ་བ་གི་ཆོས་འདུལ་བ་ལྟར་ཐོན་པ། ཐ་ན་བྱིན་ལེན་བྱེད་ཡ། ད་ག་ནང་བཞིན་གྱི་ཕྱི་དྲོ་ཁ་ཟས་མོ་གནང་ཡ། དེ་གའི་དེ་དངོས་གནས་དྲང་གནས་ཕྱག་ལས་གནང་ས་གི་ཁོར་ཡུག་ལ་སྤྱི་ཚོགས་ཀྱི་ནང་རེད་དེ། ཕྱག་ལས་དེ་དཔེ་དེ་ཀུན་སྤྱོད་དེ་ཆོས་འདུལ་བ་བཞིན་དུ་ཆོས་ཀྱི་འདུལ་བ་བཞིན་ཟེར་ཡ་དེ་ཆགས་དགོས་རེད། རྒན་རྣམ་པ་ཚོ་ག་དུས་ནས་གསུང་གི་རེད། རིན་པོ་ཆེ་མཉམ་དུ་ལ་ཡ་ནི་ཕྱག་ལས་གནང་དེ་གི་ང་ཚོ་དགེ་བའི་བཤེས་གཉེན་བསམ་གྱིས་མི་ཁྱབ་པ་མང་པོ་གི་དེ་དཔེ་ཀྱི་རིན་པོ་ཆེ་གི་མཛད་པ་རྣམ་ཐར་ཧང་སང་ཡ་དེ་དེ་གསུང་གི་འདུག་བསོད་སྙོམས་ངན་ངོན་ཙམ་ཆོས་གོས་ངན་ངོན་ཙམ་ཆོག་ཤེས་པ་ཟེར་ཡ་དེ་ངས་དཔེ་མཚོན་ཅིག་ཞུས་པ་ཡིན་ན། ང་ཚོ་བློ་གསལ་གླིང་གི་མཁན་ཟུར་གོ་བོ་རྒན་རྒྱ་མཚོ་གིས་ང་རང་ལ་ཡང་ཉི་མ་གསུངས་མྱོང་། ཕྱིས་སུ་ཚོགས་ལ་ཡང་གསུངས་བཞག་རིན་པོ་ཆེ་ག་རེ་གསུངས་རེད་ཟེར་ན། རིན་པོ་ཆེ་ལ་ཆོས་གོས་གནང་སོང་ཅིག་དང་ཨ་ནི་ལུས་གོང་མ་ཅིག་མ་གཏོགས་ན་བཟའ་མ་གནང་བ་ཡིན་ཙང་ཁོང་ཝཱ་ར་ཎ་སི་དགེ་རྒན་རེད་བ། ཨ་ནི་རིན་པོ་ཆེ་ལ་ཡ་ཟ་ཤན་ཆ་ཚང་གྱིས་ཕུད་ཁ་བཅག་ཡིན་སོང་། ཨ་ནི་ཕུད་དུས་རིན་པོ་ཆེ་བཀའ་ཆོས་གནང་སོང་ཟེར། ཁྱེད་རང་འདུལ་བ་ལྟར་ཚར་ངེས་རེད། ང་ལ་ཆ་ཚང་གྱིས་འདུལ་བ་གོས་ལྷག་པོ་ཁྱེར་ནས་ག་རེ་བྱས་པ་ཡིན་ཟེར་ནས་བཀའ་ཆོས་གནང་སོང་། རིན་པོ་ཆེ་གིས་ཡ་སྐུ་ཚེ་དང་སྦྲགས་ནས་ཞུས་ཟེར། ཨ་ནི་གོས་ལྷག་པོ་ཡིན་ནའི་ལྷག་པོ་བྱེད་ལ་རྒྱག་ཆོག་ར་ཟེར་ཞུས་ཡིན་གསུངས་འདུག་ལྷག་པོ་བྱེད་ལ་དེ་གཡུ་ཐུག་ཅིག་ལ་རེད་གསུངས་འདུག་ས། གང་ལྟར་ཡང་རིན་པོ་ཆེ་གིས་ན་བཟའ་དེ་མཆོད་བཞེས་མ་སོང་ཟེར། མར་ལོག་སོང་གསུངས་འདུག་དེ་ནི་རྒན་ཁོ་རྦད་དེ་ཧང་ན་སང་ནས་རིན་པོ་ཆེ་ད་དེ་འདྲ་ཅིག་མེད་ན། རིན་པོ་ཆེ་གིས་ལུས་གོང་མ་མ་གཏོགས་ན་བཟའ་དེ་འདྲ་ཅིག་མི་མཆོད་དེ་གང་དེ་བཀྲུས་དགོས་རེད། བརྗེ་པོ་ལོག་གི་རེད། ད་ཕྱི་ནས་ཕན་ས་མ་རེད། ད་བཞེས་མ་སོང་ཟེར་ནས། དེ་ནི་རིན་པོ་ཆེ་གིས་ཅིག་དོ་སྣང་གནང་དུས་དེ་རིན་པོ་ཆེ་གི་སྐུ་ལུས་ལ་གནང་བསྡད་ཡ་ན་བཟའ་དེ་མ་གཏོགས་གཞན་བརྗེ་པོ་ལོག་ཟེར་ཡ་འདྲ་ཅི་ཡང་ཡོང་གི་མི་འདུག་རྒན་ཁོ་ཉི་མ་གཅིག་ལ་རིན་པོ་ཆེ་གིས་བཀྲུས་དུས་ག་རེ་བྱེད་དགོས་ན་དོགས་པ་ཟ་སོང་། ད་ཚ་བ་ལུང་པ་ནས་བཀྲུས་དགོས་རེད་བ། ད་ང་ཚོ་གཟུགས་དུག་ལོག་དེ། ཨ་ནི་རྒན་ཁོས་བརྟག་དཔྱད་བྱས་དེ་རེད། རིན་པོ་ཆེ་གིས་ན་བཟའ་བཀྲུ་ཡ་ཅི་ཡང་མཇལ་གི་མི་འདུག་བརྗེ་པོ་ལོག་ཡ་ཅི་ཡང་མཇལ་གི་མི་འདུག་ཨ་ནི་ཁོང་ཕྱག་དཔེ་ཟེར་དུས་དེ་དཔེ་ཆ་ནས་ཡོད་ར། ང་རང་ཚོ་སྦྱོར་ལམ་ཐོབ་ཚར་ན་སྦྱོར་ལམ་གྱི་ཕྱེ་མ་ལྟ་བུ་བརྟག་ཤེས་པའི་སྐབས་སུ་གོས་ལ་སོགས་པ་གཙང་བ་དང་ལུས་ལ་སྲིན་བུ་རྣམས་མི་འཇུག་གསུང་ཡ་སྦྱོར་བ། ཨོ་ད་དེ་འདྲ་ཅིག་ཡིན་ས་རེད། ད་ང་རང་ཚོ་གི་ཅིག་ང་རང་ཚོ་ནང་བཞིན་ཡིན་ན་ཆ་དེ་རེད། རིན་པོ་ཆེ་ལ་དངོས་གནས་དེ། ན་བཟའ་འཁྲུ་ཡག་གི་དུས་ཚོད་དང་མཇལ་གི་མི་འདུག་ན་བཟའ་ལ་ལྟ་ད་ནི་ག་དུས་ཡིན་ན་གཙང་མ་དེ་འདྲ་ཅིག་འདུག་ད་ང་རང་ཚོ་ཅིག་མི་མཇལ་རེད་མ་གཏོགས་ད་སྦྱོར་ལམ་ཐོབ་ཚར་བ་དེ་གདོན་མི་ཟ་བ་རེད་འདུག་དགོངས་ནས་རྒན་གྱིས་དེ་དྲངས་གནང་གི་རེད། ང་མི་ཚེ་ལ་མཉམ་དུ་ཤི་ཚར་རེད་ད། དེ་འདྲ་རེད་ད། གོས་ལ་སོགས་པ་གཙང་བ་དེ་ལུས་ལ་སྲིན་བུ་རྣམས་མི་འཇུག་ཟེར་ཏེ་རིན་པོ་ཆེ་ལ་ལྡན་དུ་ཡོད་རེད་ད་ཟེར་ནས་ཡང་ཡང་གསུང་གི་རེད། བློ་གསལ་གླིང་གི་འདུ་ཁང་གཉིས་པ་ན་ཚོགས་ཡོང་ན་ལ་གསུངས་བཞག་འོ་དེ་འདྲ་བྱས་ནས་རིན་པོ་ཆེ་ལ་ཡ། འཕགས་པའི་རི་བཞི་ལ་གནས་པ་ཟེར་སྦྱོར་བ། འོ་ད་དེ་དངོས་གནས་དྲང་གནས་དེ། ང་ཚོ་ཞུ་ཐུབ་ཡ་ཆེ། དེ་འདྲ་རེད། ད་ག་ནང་བཞིན་གྱི་གནས་མལ་ངན་ངོན་ཙམ་ཆོག་ཤེས་པ་ཟེར་ཡ་དེ། གནས་མལ་ངན་ངོན་ཆོག་ཤེས་དེ་ང་རང་ཚོ་ཚང་མ་གིས་མཇལ་བསྡད་པ་རེད། རིན་པོ་ཆེ་ལྟ་བུ་དེ་འདྲའི་ཆ་ཤས་ཡོད་མཁན་ཅིག་གི་བླ་བྲང་བཙུགས་ནས་ག་རེ་བྱས་ཏེ་ཡིན་ན་འཇོན་གི་རེད་བ། དེ་རྩ་བ་ཉིད་ནས་ག་འདྲ་ཅིག་རྔན་པ་བཟང་སོས་ཕུལ་ན་ཡང་དང་ཕྱི་ཕྱི་ནང་བཞིན་དུ་དོར་ནས། སྤུས་གང་བཞིན་དུ་ཨ་ནི་བྱ་བྲལ་བ་ཆེན་པོ་སྤོང་བ་པ་ཆེན་པོ་ཟེར་ཞུ་ཆོག་གི་རེད་དྲན་གི་འདུག་དེ་འདྲ་ཡིན་ཙང་རིན་པོ་ཆེ་གི་གནས་མལ་ངན་ངོན་ཙམ་ཆོག་ཤེས་པ་དང་། ཨ་ནི་སྒོམ་པ་དང་ཅིག་སྤོང་བ་ལ་མངོན་པར་དགའ་བ་ཟེར་ཏེ། ཨ་ནི་ཅིག་ཆོས་མ་ཡིན་པའི་བྱ་བ་ཕལ་པ་གང་ག་སྤོང་བསྡད་པ་དང་། སྤྱིར་བཏང་ནི་ཁོང་གི་ཅིག་ཕ་གི་སྒོམ་སྤྱོད་དང་སྒོམ་སྤྱོད་ནི་ཨ་ནི་ཐུགས་ཉམས་བཞེས་གནང་བསྡད་པ་དེ་ང་རང་ཚོ་དངོས་ཐོག་རིགས་པས་གྲུབ་ཐུབ་ཀྱི་ཡོད་རེད། རིན་པོ་ཆེ་སྤྱི་ཚོགས་ནང་ཕྱག་ལས་དེ་ག་ཚོད་གནང་ན་ཡང་ཐུགས་ཉམས་བཞེས་བྱས་བསྡད་པ་ཡིན་ཙང་མདོ་སྔགས་རིག་གནས་དང་བཅས་པ་ག་འདྲ་ཅིག་ན་གསུང་ཆོག་ཆོག་ཆགས་ནས། དེ་ང་རང་ཚོ་ཅིག་མི་ཕལ་པ་གི་གང་གང་གི་མཇལ་ཐུབ་ཡ་དེ། བསམ་གྱིས་མི་ཁྱབ་པ་དེ་མཇལ་ཐུབ་ཡ་དེ་ཞེ་དྲག་རེད་དྲན་གི་འདུག་སྐྱེས་བུ་དམ་པ་ལ་ཡང་ཡོན་ཏན་ཡོད་ན་ཡང་ང་ཚོ་ཐུན་མོང་དུ་མཇལ་ཐུབ་ཟེར་ཡ་དེ་བསོད་ནམས་དགོས་དགོས་རེད། ཁག་པོ་རེད། དེ་འདྲ་ཡིན་ཙང་རིན་པོ་ཆེ་ལ་ཡང་ཅིག་ཐུགས་ཉམས་བཞེས་གནང་བསྡད་པ། སྒོམ་སྤྱོད་བསྡད་པ། སྤོང་བསྡད་པ་དེ་ཚོ་ང་རང་ཚོ་ནམ་རྒྱུན་རིན་པོ་ཆེ་གི་བཀའ་ཆོས་གནང་དུས་མདོ་སྔགས་རིག་གནས་དང་བཅས་པ་ག་འདྲ་ཅིག་ཐོག་ལ་ཐོགས་པ་འགག་པ་མེད་པ་ཐུགས་ཆུད་ནས་བརྗེད་མ་འགྲོ་ཡ་དེ་སྒོམ་དགོས་རེད་བ། མ་སྒོམ་ན་ང་ཚོ་དཔེ་ཆ་ལྟ་ཡག་གི་དུས་ཚོད་དེ་ཡོད་མི་འདུག་བ། ཨ་ནི་སྒོམ་མེད་ན་དེ་ཚོ་ ཨ་ནི་ཐུགས་ལ་ཡ་དེ་འདྲའི་ཐོགས་པ་འགག་པ་མེད་པ་གནས་ཀྱི་མ་རེད། ང་རང་ཚོ་ཉམས་མྱོང་གི་ཐོག་ནས་བཤད་པ་ཡིན་ན། ཨ་ནི་གྲྭ་ས་ལ་མཁས་པ་ཚོ་གི་ག་ས་ས་ཅིག་གཟིགས་དགོས་རེད། ག་ཅིག་བྱེད་དགོས་རེད། དེ་ཁོ་ལོ་ཁ་ཤས་དང་ལོ་ཁ་ཤས་ཟླ་བ་ཁ་ཤས་ལ་བལྟས་མེད་ན་ཁོ་བརྗེད་འགྲོ་གི་ཡོད་རེད་བ། འོ་དེ་ཡིན་ཙང་སྤོང་བ་དང་སྒོམ་པ་ལ་མངོན་པར་དགའ་བ་ཟེར། འཕགས་པའི་རིགས་ཤིག་ལ་གནས་པ་ཨ་ནི་མཚན་གཞི་དེ་ཨ་ནི་རིན་པོ་ཆེ་དེ་འདྲ་བཞག་ན་འགྲིག་གི་འདུག་དྲན་ནས་དེ་འདྲ་ཡིན། ཐུགས་རྗེ་ཆེ།